བོད་ཀྱི་ཤེས་རིག་ཟློས་གར་ཚོགས་པའི་རང་ལུགས་ཆས་གོས་དང་བསྟུན་ཏེ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་རྒྱལ་སྲས་བྱང་ཆུབ་སེམས་དཔའི་མཛད་པ་སོགས་འཁྲབ་སྟོན་གྱི་ལམ་ནས་དབུས་ཡོ་རོབ་ཁུལ་གཟིགས་མོ་གཟིགས་མཁན་ཚོའི་ལྟ་བྱེད་གཟུགས་འཛིན་དབང་པོའི་མཛེས་རྒྱན་དུ་གཟིགས་འབུལ་གནང་པ་བརྒྱུད་གང་ལ་དེ་ཙམ་དྲིལ་བསྒྲགས་ཡག་པོ་བྱུང་ཡོད་འདུག་ཞིབ་ཕྲའི་གནས་ཚུལ་མཛད་འཆར་གོ་སྒྲིག་གནང་མཁན་སུད་སི་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་སུ་བཀའ་འདྲི་ཞུ་གི་ཡིན། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ལ་བཅའ་བཞུགས་བོད་མིའི་སྒྲིག་འཛུགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་གཅིག་ལྕོགས་འཕྲིན་ལས་ཆོས་སྐྱིད་ལགས་བཀའ་འདྲི་ཞུས་ཏེ། ད་ལྟ་དེ་ཆུ་ཡི་ནང་དུའང་བོད་གཞུང་ཟློས་གར་དོན་གཅོད་ཁང་གི་ཁྱབ་ཁོངས་ཀྱི་ས་ཆ་དེ་གའི་ནང་ལ་སྐོར་སྐྱོད་གནང་པའི་བརྒྱུད་རིམ་གྱི་ཁྲོད་ལ་ག་འདྲ་བྱུང་སོང་ངས། ལགས་རེད། ད་ང་ཚོ་དོན་ཁང་གི་ཁྱབ་ཁོངས་ནང་ལ་ཡ་རྒྱལ་ཁབ་ལྔ་ལ་ཡ་ཨ་ནི་ཚུར་བོད་གཞུང་ཟློས་གར་གདན་དྲངས་ཡག་གི་གོ་སྐབས་བྱུང་སོང་། འདི་ནང་ནས་ད་ལྟ་འཇར་མ་ནི་གི་གྲོང་ཁྱེར་ཧྥ་རེང་ཧྥུར་བྱས། ད་ག་ནང་བཞིན་གྱི་རྒྱལ་ས་འབར་ལིན་ལ་ཡ་གདན་དྲངས་ཡག་གོ་སྐབས་བྱུང་སོང་ལ། ད་ག་ནང་བཞིན་གྱི་ཨ་ནི་སི་ལོ་ཝ་ཀི་ཡ་གི་རྒྱལ་ས་བྷ་ར་ཏི་སི་ལ་ཝ་བྱས། ཨ་ནི་ཨོ་སི་ཀྲི་ཡ་གི་རྒྱལ་ས་ཝི་ཡེ་ན། ཅེཀ་རི་པབ་ལིག་གི་རྒྱལ་ས་པྲག། ད་ལྟ་ང་ཚོ་སུད་སི་གི་གྲོང་ཁྱེར་ཝེ་ཏེན་སི་ཝིལ་ལ་ཡ་འདི་འདྲ་བྱས་ནས་རིག་གཞུང་གཟིགས་འབུལ་གྱི་གོ་སྐབས་བྱུང་སོང་། རྩ་བའི་གི་ད་རྣམ་པ་ཚོ་གིས་གཟིགས་གནང་པ་ཡིན་ན་དོན་ཁང་གི་འགན་ནང་ནས་འགན་གཙོ་བོ་དེ་ད་བོད་ཀྱི་བདེན་མཐའ་གསལ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་གི་ཞུ་གཏུག་ལས་རིམ་རབ་དང་རིམ་པ་ཞུ་གཏུག་སྒང་ལ་ཡ་ང་ཚོའི་གི་ད་ཚོར་བ་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན། སུ་ད་དཔོན་རིགས་རེད། མི་མང་རེད། སུ་ལ་ཡ་ཅིག་བཅར་བའི་སྐབས་སུ་ང་ཚོའི་གི་ད་བོད་ནང་ལ་ཡ་བོད་ཀྱི་རིག་གཞུང་རྩ་མེད་བཏང་གི་འདུག་ལབ་ནས་ཡང་ནས་ཡང་སུ་ཁོ་རང་ཚོ་ལ་ཡ་ཞུ་གི་ཡོད་རེད། ཡིན་པ་ཡིན་ནའི་ད་ཁོ་རང་ཚོ་ལ་ཡ་ཅིག་བོད་ཀྱི་རིག་གཞུང་ག་འདྲ་འདྲ་པོ་ཅིག་ཡོད་རེད་ལབ་ཡ་གི་ཅིག་ངོ་སྤྲོད་ཞུ་ཡ་གི་གོ་སྐབས་བཟང་པོ་འདི་ད་བོད་གཞུང་ཟློས་གར་བརྒྱུད་ནས་བྱུང་སོང་བསམ་གྱི་འདུག་འདི་ནང་ནས་ད་ལྟ་སི་ལོ་ཝ་ཀི་ཡ་གི་རྒྱལ་ས་བྷ་ར་ཏི་སི་ལ་ཝ་འདྲ་བོ་ཅིག་ཆགས་པ་ཡིན་ན་ཕ་གིར་ལ་ཡ་ད་བོད་པ་གཉིས་མ་གཏོགས་ཡོད་མ་རེད། འདི་ཡིན་དུས་སྒང་ལ་ཡ་ཕ་གིར་ལ་ཡ་ང་ཚོའི་གི་གཞས་སྣ་འཁྲབ་སྟོན་གྱི་ཅིག་མཛད་རིམ་ཆ་ཚང་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཕྱག་རོགས་གནང་པའི་ཐོག་ནས་ཞུ་ཡག་གི་གོ་སྐབས་བྱུང་སོང་། དེ་ལ་ཡ་གཟིགས་མོ་གཟིགས་མཁན་ཚོ་ཡིན་པ་ཡིན་ནའི་ཆ་ཚང་སི་ལོ་ཝག་མི་རིགས་རང་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ་ཁོ་རང་ཚོ་གི་དྲན་རྟེན་ལ་ཡ་ག་རེ་འདུག་ཞུས་པ་ཡིན་ན། ད་སྐུ་མདུན་ཐེངས་མང་པོ་ཅིག་ཕ་གིར་ཆིབས་བསྒྱུར་བསྐྱངས་ཡོད་དུས་སྒང་ལ་ཡ་ཨ་ནི་ད་ད་ལྟའི་གི་རིག་གཞུང་འཁྲབ་སྟོན་ཅིག་ང་ཚོས་གི་ཅིག་གཟིགས་འབུལ་ཞུས་ཡོང་དུས་སྒང་ལ་ཡ་ཁོ་རང་ཚོ་ཡིན་ནའི་ཚུར་ཕེབས་ནས་ཨ་ནི་ང་ཚོ་ད་ལྟ་འདི་རིག་གཞུང་གི་གཟིགས་འབུལ་ལྟ་ཡ་འདི་བལྟས་ཡོང་དུས་སྒང་ལ་ཡ་སྐུ་མདུན་ཐུགས་ལ་ཡ་དྲན་ལྷང་ལྷང་བྱུང་སོང་གསུངས་གནང་གི་འདུག་ད་ནང་བཞིན་གྱི་ཅེཀ་རི་པབ་ལིག་གི་རྒྱལ་ས་པྲག་ལ་ཡ་ཨ་ནི་གྲོས་ཚོགས་གོང་མའི་ཚོགས་གཞོན་གྱི་འགོ་ཁྲིད་འོག་ལ་ཡ་ཨ་ནི་ང་ཚོ་སེ་ནེཊ་གི་གར་ཌན་ལ་ཡ་ཨ་ནི་འདི་འདྲའི་ཅིག་རིག་གཞུང་གཟིགས་འབུལ་ཞུ་ཡ་གི་གོ་སྐབས་བྱུང་སོང་། འདིའི་སྐབས་སུ་ཡིན་པ་ཡིན་ནའི་སེ་ནེཊ་གི་གྲོས་ཚོགས་གོང་མའི་གི་ཚོགས་གཞོན་རེད། ད་ག་ནང་བཞིན་གྱི་ཕ་གིའི་གི་སེ་ནེ་ཊར་ལྷན་རྒྱས་ཚོ་རེད། མེ་ཡར་ལྷན་རྒྱས་ཚོ་རེད། རྒྱབ་སྐྱོར་བ་ཚོགས་པ་རེད། ཁོ་རང་ཚོ་ཡིན་པ་ཡིན་ནའི་ཧ་ལས་པའི་རྒྱབ་སྐྱོར་གྱི་རྣམ་པ་སྟོན་གནང་སོང་ལ། ད་ག་ནང་བཞིན་གྱི་ཅིག་ང་རང་ཚོ་གི་རིག་གཞུང་རྩ་མེད་བཏང་གི་འདུག་ལབ་དུས་སྒང་ལ་ཡ་ང་ཚོའི་གི་རིག་གཞུང་འདི་ག་ཚོད་ཕྱུག་པོ་ཡིན་པའི་གི་ཅིག་ངོ་སྤྲོད་ཞུ་ཡ་གི་གོ་སྐབས་བྱུང་སོང་། འདི་ནས་ད་ང་ཚོ་འཇར་མ་ནི་གི་འབར་ལིན་ལྟ་བུ་ཅིག་ཡིན་པ་ཡིན་ན། ཨ་ནི་དེ་ལ་ཡ་ད་ཁོ་རང་ཚོའི་གི་ལོ་ལྟར་རེ་ཅིག་Carnival of Cultures ལབ་ནས་ཨ་ནི་ལས་འགུལ་ཅིག་སྤེལ་གནང་གི་འདུག་འདིའི་ནང་ལ་ཡ་ཡིན་པ་ཡིན་ན་ད་ད་ལོ་རུ་ཁག་70་ལྷག་ཅིག་མཉམ་ཞུགས་གནང་ཤག་ལ། ད་ག་ནང་བཞིན་གྱི་རྒྱལ་ཁབ་མཚོན་དོན་གཟིགས་པ་ཡིན་ན་ཕལ་ཆེར་རྒྱལ་ཁབ་46་ལས་ལྷག་གི་ཨ་ནི་ཅིག་རིག་གཞུང་འགྲེམས་སྤེལ་ཞུ་ཡ་གི་གོ་སྐབས་རག་སོང་རག་ཤག་འདིའི་ནང་ནས་ད་ང་ཚོ་བོད་གཞུང་ཟློས་གར་གྱི་ད་རིག་གཞུང་གི་གཞས་སྣ་འཁྲབ་སྟོན་འདི་འགྲེམས་སྤེལ་ཞུ་ཡོང་དུས་སྒང་ལ་ཡ་ཁོ་རང་ཚོ་ལ་བྱ་དགའ་གསོལ་རས་ཡིན་ནའི་ཐེངས་ཨང་ཀི་དང་ཤོས་འདི་ཁོ་རང་ཚོ་ལ་ཐོབ་གནང་ཤག་བོད་པ་ཡིན། ཨ་ནི་ཅིག་ངོ་སྤྲོད་མ་ཞུས་སྔོན་ནས་རང་ཁོ་རང་ཚོ་གིས་ཚུར་ང་ཚོ་ལ་སྐད་བཏང་ནས་ཨ་ནི་བོད་ཀྱི་རྒྱལ་དར་གྱི་འདི་ཚོ་ཚུར་སྟོན་གནང་གི་འདུག Free Tibet ལབ་ནས་ཚུར་གསུང་གནང་གི་འདུག Save Tibet ལབ་ནས་ཚུར་གསུང་གནང་གི་འདུག་ཨ་ནི་འདི་ཡིན་དུས་སྒང་ལ་ཡ་ཕྱོགས་གཅིག་ནས་ད་ང་རང་ཚོ་གྲོགས་པོ་རྙིང་པ་རེད། རྒྱབ་སྐྱོར་བ་རྙིང་པ་རེད། ཁོ་རང་ཚོ་ཡིན་པ་ཡིན་ནའི་ད་ལྟ་ཡིན་ན་ཡང་ང་ཚོའི་གི་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡང་བོད་དོན་འདི་མུ་མཐུད་ནས་ཅིག་རྒྱབ་སྐྱོར་ཡོང་གི་འདུག་ལབ་ཡ་གི་ཁོ་རང་ཚོ་ལ་ཚོར་བ་བྱུང་སོང་ལ། ད་ག་ནང་བཞིན་གྱི་བོད་སྐོར་ལ་མགོ་མ་ཚོས་མཁན་དེ་ཚོ་ཡིན་པ་ཡིན་ན་ཨ་ལས་ད་བོད་ལབ་ཡ་འདི་གི་རིག་གཞུང་ཕྱུག་པོ་འདི་ག་ཅིག་ཡོད་ས་རེད་པ་ལབ་ཡ་གི་ཁོ་རང་ཚོ་ལ་ཡང་ཚོར་བ་ཤུགས་ཆེན་པོ་བྱུང་སོང་བསམ་བསམ་བྱུང་། འདི་ཡིན་དུས་སྒང་ལ་ད་སྤྱི་ཡོངས་ཀྱི་ང་ཚོའི་གི་ཅིག་ཟློས་གར་ཚུར་གདན་དྲངས་ཡ་གི་དམིགས་ཡུལ་ཡིན་པ་ཡིན་ནའི་འདྲ། ང་རང་ཚོའི་གི་སྨོན་འདུན་ཡིན་པ་ཡིན་ ཡིན་ནའི་འདྲ་ཆ་ཚང་ཧ་ལས་པ་ཡག་པོ་བྱས་ནས་གྲུབ་སོང་ཞུ་ཡ་ཡིན། ད་ལྟ་ད་ཟློས་གར་མི་26་གསུང་གི་འདུག་ཨང་། ད་མི་26་བྱས་པའི་སྒང་ལ་ཕོན་ཆེན་པོ་རེད། བྱས་པའི་སྒང་ལ་འགྲོ་སོང་ཆེན་པོ་གནང་ཡོད་ཀྱི་རེད། ད་ངས་གོ་བ་བྱས་ན་འབུམ་སྐད་ཆ་བཤད་ཀྱི་འདུག་ཨང་། ད་སུད་སྒོར་འབུམ་ཟེར་བའི་སྒང་ལས་སླ་པོ་རང་ཡོད་མ་རེད་ནི། ད་བྲིས་གནང་སོང་ངས། རེད། ད་ཅིག་སུད་སྒོར་ལབ་ཡ་འདི་ད་སུད་སི་བོད་རིགས་ཚོགས་པ་བོད་རིགས་མི་མང་སྒྲིག་འཛུགས་གཅིག་པོ་ག་ཅིག་རེད་པ། ད་རྣམ་པ་ཚོས་ཀྱིས་ཅིག་གཟིགས་གནང་པ་ཡིན་ན་ད་ལྟ་འཇར་མ་ནི་ལ་ཡ་ཧྥ་རེང་ཧྥུར་དང་ཨ་ནི་འབར་ལིན་ལ་བཅར་བ་རེད། འདི་གི་འགྲོ་སོང་ཤུགས་ཆེ་ཅིག་ད་ད་ལྟ་འཇར་གོས་བོད་རིགས་ཚོགས་པ་རང་གིས་གནང་བ་རེད། ད་ག་ནང་བཞིན་གྱི་ཨོ་སི་ཀྲི་ཡ་ལ་ཕེབས་དུས་སྒང་ལ་ཨ་ནི་ཨོ་སི་ཀྲི་ཡ་ཝི་ཡེ་ན་གི་འགྲོ་སོང་ཕོན་ཆེ་དེ་ད་ལྟ་ཨོ་སི་ཀྲི་ཡ་གི་བོད་རིགས་ཚོགས་པ་གིས་གནང་བ་རེད། ད་སུད་སི་ལ་ཕེབས་དུས་སྒང་ལ་ཨ་ནི་སུད་སི་བོད་རིགས་ཚོགས་པ་གིས་ད་བོད་རིགས་མི་མང་སྒྲིག་འཛུགས་ཀྱིས་གནང་ཡོད་རེད། ཨ་ནི་སྤྱི་ཡོངས་ནས་ད་འགྲོ་སོང་ད་ཏན་ཏན་ཆེན་པོ་འགྲོ་སོང་། ཡིན་པ་ཡིན་ནའི་ད་འགྲོ་སོང་འདི་ཅིག་ཕངས་ང་ལ་ལབ་ཡ་འདི་ཚ་བ་ཆེ་བྱུང་མ་སོང་། ད་ཕྱོགས་གཅིག་ནས་མི་མང་ལྷན་རྒྱས་ཚོ་གི་རྒྱབ་སྐྱོར་རེད། ད་ག་ནང་བཞིན་གྱི་འགན་འཁྱེར་མཁན་ཚོ་གི་ཡིན་པ་ཡིན་ནའི་དགོངས་པ་ཆེན་པོ་བཞེས་ནས་ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་གནང་བ་རེད། འདི་ཡིན་དུས་སྒང་ལ་ཡ་ང་རང་ཚོ་གི་ཅིག་རྒྱལ་སྤྱིའི་སྡིངས་ཆ་ནང་སྒང་ལ་ཡ་བོད་ཀྱི་རིག་གཞུང་ངོ་སྤྲོད་ཞུ་ཡ་རེད། བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་བོད་ཀྱི་རིག་གཞུང་འདི་མི་ཉམས་རྒྱུན་འཛིན་བྱེད་དགོས་ཀྱི་ཡོད་རེད་ལབ་ནས་ང་ཚོ་ཁ་ནས་བཤད་པ་གཅིག་པོ་མ་ཡིན་པ་བྱས་དངོས་སུ་ལག་བསྟར་བཏང་ཡོང་དུས་སྒང་ལ་ཡ་ཨ་ནི་ཏན་ཏན་འགྲོ་སོང་བཏང་པ་འདི་གོ་ཆོད་སོང་བསམ་ཡ་གི་ཚོར་བ་བྱུང་སོང་། ཁྱེད་རང་གི་མཚན་འདི་སྙིང་རྗེ་པོ་ཞིག་འདུག་སྐལ་བཟང་སྒྲོལ་མ་ལགས། ཁྱེད་རང་ད་ཡུ་རོབ་ནང་ལ་བསྡད་ཆིབས་བསྒྱུར་གནང་རེད་པ། ཨ་ནི་གཟིགས་ཚུལ་ག་འདྲ་བྱུང་ངས། ད་ང་ཚོ་སྤྱིར་བཏང་ནས་ནམ་རྒྱུན་ད་རྒྱ་གར་སྡེ་བ་ཡིན་པ་ཡིན་ན་ང་ཚོ་ད་བོད་པ་སྤྱི་ཚོགས་ནང་ལོགས་ད་འཁྲབ་སྡོད་ཀྱི་ཡོད་ར། ཨ་ནི་སྤྱིར་བཏང་ནས་བོད་པ་སྤྱི་ཚོགས་ནང་ལོགས་འཁྲབ་ཡ་འདི་གལ་ཆེན་པོ་ད་རེད། ང་ཚོ་ཁ་ལོ་ད་ང་ཚོ་ལས་ད་ལྟ་ད་གཞོན་པ་ཚོ་ད་ལྟ་སྤུ་གུ་ཆུང་ཆུང་འདི་ཚོ་ལ་ཨ་ནི་ཅིག་ཨ་ལས་རིག་གཞུང་ལབ་ན་དེ་འདྲས་ཡོད་རེད་ད་ཞེས་གོ་རྟོགས་སྤེལ་ཡ་འདི་བྱས་ར། འདི་ལས་གལ་ཆེ་བ་ཅིག་ངས་ག་རེ་མཐོང་གི་འདུག་ལབ་ན། ད་འཛམ་གླིང་ལ་ཡང་རིག་གཞུང་ཁྱབ་བསྒྲགས་བྱས་ཏེ་དཔེ་གལ་ཆེན་པོ་འདུག་ཁ་ཤས་ན་འདི་གི་ལའོ་འདི་གི་ང་ཚོའི་ཨ་ལས་བོད་ལ་འདི་རྒྱ་ནག་དང་ཐ་དད་ཡིན་པ་འདྲ་ཅིག་དམིགས་སུ་དོད་པོ་སྟོན་ཐུབ་ཀྱི་ཡོད་དུས་ཨ་ནི་ངའི་གི་བསམ་ཚུལ་ལ་ཨ་ནི་བོད་པ་སྤྱི་ཚོགས་ནང་ལོགས་གཅིག་པོ་མིན་པ་བྱས་རྒྱ་གར་ཡིན་ནའི་རེད། ད་ག་ནང་བཞིན་ད་ཕྱི་ལོགས་ཁག་ལ་འཁྲབ་སྟོན་ད་ག་ཚད་མང་ང་ཡིན་ནའི་ངའི་གི་འདི་གོ་སྐབས་ཡག་པོ་མཐོང་གི་འདུག་ལ། ཡུ་རོབ་ནང་ལ་ཕེབས་པ་དང་པོ་ཡིན་པས། ཡུ་རོབ་ནང་ལ་འདི་སྔོན་ལ་ང་ཚོ་2023་ཅིག་ཟློས་གར་ཕྱིན་རེད། དེ་དུས་ང་འཁྲབ་མཁན་ནང་མེད། གཏམ་བརྗོད་འཁྲབ་མཁན་ནང་དུ་ཁ་ཁ་ཕྱིན་རེད་བ། དེ་དུས་ཡིན། གཟིགས་ཚུལ་ག་འདྲ་བྱུང་། ད་ལྟ་ང་རང་ད་ག་ལབ་དགོས་རེད། ཚོར་བ་ལབ་དགོས་རེད། ག་ལབ་དགོས་རེད། ད་ལྟ་ང་ཚོ་ཅེཀ་ལ་ང་ཚོ་མཚམས་པོ་ཅིག་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་མདུན་ལ་འཁྲབ་ཡ་ཅིག་གོ་སྐབས་རག་བྱུང་ར། དེ་ཡ་ཏིས་ང་ཚོར་བ་ཤུགས་ཆེ་རུ་བྱུང་ཚར་ལ་ན། ཁོང་ཚོ་གིས་ད་ཁོང་ཚོ་ལ་ང་ཚོ་སྟོན་ཡ་ར་ན། ཁོང་ཚོ་གིས་ང་ཚོ་བོད་པའི་རིག་གཞུང་དང་དེ་ཚོ་ཧ་གོ་ན། ཁོང་ཚོ་གིས་ད་བརྒྱུད་ནས་ཡ་འདི་གཞན་པ་ལ་རྒྱལ་ཁབ་གཞན་པ་ལ་འོ་ར་ག་ལབ་དགོས་རེད། ད་གང་མགོ་ལ་ཞུགས་མཁན་དེ་ཚོ་ལ་ཏིས་བརྡ་ལན་འགྲོ་ཡག་པོ་སྤྲད་ཐུབ་ཀྱི་རེད་བསམ་གྱི་རུ་འདུག། སུད་སི་ནས་རབ་སྒང་ཚེ་ཕུན་ཞུ་གི་ཡོད།